ཨ་ནི་དབུས་དང་དབུས་ཀྱི་དེད་དཔོན་དང་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་དགེ་ལུགས་པ་དང་། གཙང་པ་སྡེ་པ་དང་དེའི་གི་ཕྱོགས་གཏོགས་ཀྱི་དང་། འབྲེལ་བ་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་ཀམ་ཚང་བཀའ་བརྒྱུད་གཙོ་བོ་བྱས་པའི་བཀའ་བརྒྱུད་པའི་གྲུབ་སྡེ་དེ་གཉིས་གཉིས་ཀྱི་བར་ལ། ཆོས་བརྒྱུད་བར་ལ། གཅིག་གི་དགོངས་ཚུལ་རབ་ཏོག་ཙམ་བྱུང་བ་རེད། རྗེས་མ་ཕྱིས་སུ་བར་དུ་ཡོད་བསྡད་དེ། ཆབ་སྲིད་ཀྱི་གནད་འགག་དེ་ནས་ཐུག་པ་རེད། མགོ་དེ་ནས་རེད། མ་གཏོགས་ཀྱི། ཆོས་ཕྱོགས་ཀྱི་ཐོག་ནས་ཚང་མ་བླ་རྒྱུད་མ། སྐྱོར་གྱི་བསྡད་ཡོད་རེད། གཅིག་པ་རེད། དེ་ཡོང་དགོས་ཡ་ཅི་ཡོད་མ་རེད། འགལ་ཟླ་ཡོང་དགོས་ཡོད་མ་རེད་པ། ཡང་དེ་ལ་ཐུག་ས་དེ་དབང་དང་དཔལ་འབྱོར་ཐུག་ས་དེ་ཐུག་རེད། ཅོ་དཔལ་འབྱོར་དང་། ཅོ་དཔལ་འབྱོར་དང་ཅོ་དཔལ་འབྱོར་ག་འདྲས་ཡོང་གི་རེད་ཟེར་ན་དབང་དང་སྟོབས་ཡོད་ན་ཅོ་དཔལ་འབྱོར་ཡོང་གི་རེད་པ། འཛམ་བུ་གླིང་ན་ཆབ་སྲིད་ཚང་མ་ད་ག་རེད། ཆབ་སྲིད་ཀྱི་འཁྲུག་རྩོད་དང་ཚང་མ་ཅོ་དཔལ་འབྱོར་རང་རེད། ད་དེང་སང་ལྟ་དང་། ཅོ་ཀྲམ་ལགས་དང་ཅོ་ཛི་ལགས་གཉིས་ག་རེ་བྱེད་ཀྱི་འདུག་རེད་པ། ག་རེ་ཡོད་ཁོ་གཉིས། ཌོ་ལར་དང་གཅིག་དེ་ག་ས་རྒྱ་མི་པེ་ཤ་དེ་མིན་ག་ས། ཨོ་ཁོ་གཉིས་དེའི་དོན་དག་རེད། ཁོ་གཉིས་རྒྱབ་འདྲེ་རེད། རེད་བ། དཔལ་འབྱོར་རེད། ད་དེ་རྡོག་རྡོག་ག་རེ་བྱས་པ་རེད་ཟེར་དུས། 1640་ཞེ་གྲངས་ཀྱི་ནང་ལ། གཙང་པ་སྡེ་པ་དང་གཙང་པའི་སྡེ་པའི་ཕྱོགས་གཏོགས་དེ་གྱད་དེ་དང་། དབུས་ཀྱི། ཨ་ནི་དེད་དཔོན་སྐྱིད་ཤོད་སྡེ་པ་དང་དེ་གི་ཆོས་དེ་དང་མཆོད་ཡོན་གྱི་འབྲེལ་བ་ཡོད་པའི་དགེ་ལུགས་པ་དེ་གཉིས་གཉིས་ཀྱི་འགལ་ཟླ་དེ་ཆེ་རུ་ཕྱིན་ནས་ད་འགལ་ཟླའི་མེ་ལྕེ་རུ་ཅིག་འབར་བསྡད་ཡོད་རེད། རེད་བ། མེ་ལྕེ་རུ་འབར་བསྡད་པ་དེ་གི་སྐབས་ལ་ཨ་ནི་དགེ་ལུགས་པའི་རྒྱབ་རྟེན་བཅོལ་ས་དེ། ཨ་ནི་སོག་པོ་ལ་བཅོལ་ནས་ཨ་ནི་དགེ་ལུགས་པའི་སོག་དམག་ཁྲིད་ཡོང་། ཨ་ནི་དེའི་བར་ལ་རྒྱ་འདྲེ་རྒྱག་ནས་ནང་ལོགས་རྒྱ་འདྲེ་རྒྱག་ནས་ཐུག་པ་ཁོལ་བསྡད་པ་དེ་གི་སྐབས་ལ། ཨ་ནི་ནང་ལོགས་རྒྱ་འདྲེ་རྒྱག་ནས་ཐུག་པ་ཁོལ་བསྡད་པ་དེ་གི་གོ་སྐབས་འདི་ལ་དྭགས་རྒྱལ་པོས་བཟུང་བ་རེད། རེད་བ། ནང་ལོགས་རྒྱ་འདྲེ་རྒྱག་ནས་བསྡད་དེ་འདུག་ན་དེ་ནང་ལོགས་གཅིག་འཛུལ་དང་སུ་གཅིག་གིས་གས་མ་འཛུལ་དང་ཟེར་ལབ་མཁན་ཡོད་མ་རེད་བ། དང་པོ། སོ་སོ། རེད་བ། དེ་རེད། གནས་སྟངས་དེ་རེད། བྱས་ཙང་དེ་དུས་གཙང་པ་སྡེ་པ་དང་སྐྱིད་ཤོད་སྡེ་པ་དེ་གྱད་ནང་འཁྲུག་གི་ཐུག་པ་ཁོལ་བསྡད་པ་དེ་གི་གོ་སྐབས་ལེན་མཁན་དེ་གཉིས་ཀྱིས་ལེན་ཡོད་རེད། རེད་བ། ང་ཚོའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཁྱིམ་མཚེས་ཡུལ་ལུང་གཉིས་ཀྱིས་ལ་དྭགས་རྒྱལ་པོས་གཅིག་ལེན་པ་རེད། བལ་པོས་གཅིག་ལེན་པ་རེད། གཉིས་ཆར་གྱི་བོད་སྒང་ལ། རེད་བ། 1640་ཞེ་གྲངས་ནང་ལ་བོད་ཀྱི་ནང་ལ་དམག་དྲངས་ནས། དམག་དྲངས་རེད། ཨོ་ད་དེ་རེད། ད་རྡོག་རྡོག་འདི་ག་རེ་བྱས་པ་རེད་ཟེར་དུས། ལ་དྭགས་ཀྱི་རྒྱལ་པོ། རེད་བ། རྩ་བའི་འདི་རྒྱལ་རབས་26་པའི་ཚེ་དབང་རྣམ་རྒྱལ་གྱི་སྐབས་ནས་བྱས་ནས་བསྡད་འདུག་བ། ཚེ་དབང་རྣམ་རྒྱལ་གྱི་སྐབས་ནས་གུ་གེ་སྤུ་རང་། ཤང་ངམ་རིང་ཟེར་དུས་གཙང་གི་ནང་རེད་བ། རེད་བ། གློ་སོགས་མངའ་འོག་ཏུ་བསྡུས། དེ་བར་དུ་དམག་རྒྱག་ནས་བསྡུས་པ་རེད་བྱས། ད་བོད་ཀྱི་ས་ཆ་ཐོག་རྒྱུས་མངའ་ཡོད་ནས་ཡིན་ན་ཨ་ནི་ག་ཚོད་འདུག་གཙང་ངམ་རིང་ཟེར་དུས་ཙང་ནས་ཨ་ནི་མངའ་རིས་དང་དེ་ནས་གུ་གེ་ཆ་ཚང་ཚུད་ཚར་རེད། དེ་བར་དུ་མངའ་འོག་བསྡུས་པ་རེད། རེད་བ། ག་རེ་ཟེར་ན་ཚུར་ཕྱོགས་ལ། གཙང་པའི་སྟོབས་ཤུགས་ཡོངས་རྫོགས་དེ་སྐྱིད་ཤོད་སྡེ་པའི་སྒང་ལ་བླ་མ་ག་བསྡད་བསྡད་པ་རེད། རེད་བ། དེ་རེད། ནང་འཁྲུག་རྒྱབ་ནས་ཐུག་པ་ར་ཅིག་ཁོལ་ནས་ཕྱི་ལོགས་ན་ལ་དྭགས་ཡོང་གི་ཡོད་ན་ཡོད། གོར་ཁ་ཡོང་གི་ཡོད་ན་ཡོད། མགོ་རྡུམ་རེད། ནང་ལོགས། ནང་གི་དགྲ་དེ་ནང་གི་ཁ་གཏད་དེ་མ་བཅག་པ་བསྡད་བསྡད་པ་རེད། དེ་རེད། དེ་འདུག་བ། གུ་གེ་དང་སྤུ་རང་ཐོག་རེད་བ། དེ་གུ་གེ་དང་སྤུ་རང་ཐོག་སོགས་ལོ་ལྟར་གསེར་དངུལ་དང་ཁྲལ་དང་དེ་རེད། ལ་དྭགས་ཀྱི། ལ་དྭགས་རྒྱལ་པོས་གུ་གེ་དང་སྤུ་རང་ལ་སོགས་པ་མངའ་རིས་ཟེར་གྱི་དེ་ལ་ལོ་ལྟར་རེ་ཞིག་ཁྲལ་འཇལ་བཅུག་ཡས་འདི་ཡིས། ལ་དྭགས་རྒྱལ་རབས་26་པ་ཚེ་དབང་རྣམ་རྒྱལ་གྱི་སྐབས་ནས་རེད། ཚེ་དབང་རྣམ་རྒྱལ་གྱི་སྐབས་ལ་རེད། དེ་ནས་27་པ་ལ་དྭགས་རྒྱལ་པོ་འདིའི་སྐབས་ལ། སྤུ་རིགས་ཀྱི་ངོ་བོ་ཉིད་ཀྱིས་མ་མཐུན་པའི་རེད་བ། སྤུ་རིགས་ཀྱི་ངོ་བོ་ཉིད་མ་མཐུན་པའི་ཚེ་རིང་། སྤུ་རིགས་ལ་དྭགས་མ་གི་སྨད་ངོ་ཕྱོགས་རེད་བ། དེ་ལ་འདི་ལ་དྭགས་ན་སྤུ་རིགས་དང་ལ་དྭགས་དང་མ་གི་སྨད་ངོ་ཕྱོགས་ཀྱི་སྐར་རྡོ་དང་ཁ་ཆེ་ཚོ་མ་མཐུན་པ་རེད། དེ་རྒྱ་འདྲེ་རྒྱག་ནས། དེ་རྒྱ་འདྲེ་རྒྱག་ནས་ཨ་ནི། ཕམ་ཉེས་མང་པོ་ཤོར་འདུག་སྐར་རྡོ་སོགས་ཀྱི་དམག་དཔོན་ཨ་ལི་བྱས་དེ་བྱས་རེད་བ། འདི་རྒྱ་འདྲེ་རྒྱག་འདི་ང་ཚོ་དམིགས་བསལ་ད་ལྟ་རང་ང་ཚོ་དང་འབྲེལ་བ་ཁ་ཁ་བསྡད་ད་ཀི་ཨ་ད་རོ། དེ་རེད། རེད་བ། ལ་དྭགས་ཀྱི་སྦལ་ཏི་དེ་བཞུགས་ནས་གསུང་རབ་ཐམས་ཅད་མེ་ལ་བསྲེགས་ཅིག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 ་བྱས་དེ་རེད། ད་སེང་གེ་རྣམ་རྒྱལ་དེ་གི་རྗེས་ལ་ཨ་ནི་གཙོ་བོ་དེ་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་ཞུ་ཡ་དེ་རེད། སེང་གེ་རྣམ་རྒྱལ། རྩ་བའི་ད་ར་རྒྱལ་ཐོག་26་པ་བྱས་ནས་སྐབས་ནས་ཨ་ནི་ང་དཔུང་འཇུག་བྱས་རེད། ད། འདིའི་གི་ནང་ལ་ལ་དྭགས་རང་གི་རྒྱལ་རབས་ནང་ལ་འདི་གསལ་གྱི་ཡོད་རེད། ད་ལྟ་བོད་ནས་བྲིས་བཞག་པ་དེ་གྱད་ཀྱི་ནང་ལ་ག་རེ་གསུང་གི་འདུག་ཟེར་དུས། ཨ་ནི་དེ་དུས་ལ་དྭགས་ཀྱི་དམག་གིས་མངའ་རིས་ཀྱི་བཙན་པོས་མངའ་རིས་དབང་བསྒྱུར་བྱས། དབང་བསྒྱུར་བྱེད་དུས་ཙང་ནས་ཨ་ནི་མཐའ་མ་དེ་རྒྱལ་པོའི་མཁར་སྒང་ལ་དམག་རྒྱག་གི་རེད་པ། མངའ་རིས་ཆོས་རྒྱལ་གྱི་མཁར་དེ་བཙན་པོ་ཞེ་པོ་ཞིག་འདུག་བ། དེ་ཞུ་བ་ད་ལྟ་ང་ཚོ་ཅིང་ཚ་སྤྱི་བཏང་ནས་དེང་སང་ཨིན་ཊར་ནེཊ་ནང་ལ་འདུག་ག་ག་ཚོད་གོ་གོ་ཡིན་ན་འདི་ཅིག་ལྟ་དང་། དཀོན་མཆོག་གསུམ། ཡི་གེ་གང་ལ། ག་འདྲ་ཤོག་པ་རྒྱབ་ནས་ཡར་འཕེར་གྱི་ཡོད་ན་གང་ཤེས། ཡར་ག་འདྲ་འཛེག་གི་ཡོད་ན། ད་དེ་འཛེག་ས་ཅིག་བཟོ་བསྡད་ཡོད་ར་མི་ཟེར་མཁན་དེ་རེད་བ། ཡི་གེ་གང་འདུག་ག་མཁར་བཙན་པོ་ཞེ་པོ་ཅིག་ ཡོད་པའི་སྐད་ཆ་རེད། ད་དུང་ཞིག་རོ་དེ་ད་དུང་མང་པོ་འདུག་ཨ། མཁར་བཙན་པོ་ཞེ་པོ་བྱས། ད་དུང་གཅིག་འདུག་དེ་ཞིག་དང་། ཡ་གི་ནང་ལ། ཨ་ནི་མཁར་བཙན་པོ་ཡ་བྱས་རྒྱ་ཡ་ཆེན་པོ་འདུག་ཨ། དེ། འདི། ཆེ་རུ་བཏང་ཡ་དེ་ཁ་བ་ད་ཕ་རོ་ཡི་ད་ནི་ཡ་ས། འདི་འདུག་ཨ། རྒྱ་ཡ་ཆེན་པོ་འདུག་ཨ། བྱས་ཙང་། ཅིག་ད་ག་ད་མཁར་བཙན་པོ་ཞེ་པོ་ཡོད་པ་རེད། ཡོད་འདུག་ཨ། དེ་འདི་ཡིན་གྱི་རེད་པ། མཁར་བཙན་པོ་ཞེ་པོ་ཡོད་པ་ཡིན་ཙང་ཐ་མ་ད་ད་ལྟ་བོད་ནས་བྲིས་བཞག་པའི་ལོ་རྒྱུས་དང་དེ་ཚོའི་ནང་ལ་ཐ་མ་འཇིག་སྟངས་དེ་འདི་ལེགས་པོ་འདུག་ཨ། དེ་ཕལ་ཆེར་འདི་ལ་དྭགས་ཆོས་འབྱུང་ནང་ལ་འདི་གོང་དུ་བཤད་སྐད་ཆ་འདི་དང་འདི་ཚོ་ཁུངས་ཐུག་གི་འདུག་ཨ། གཅིག་ནི་འདི་ཁུངས་ཐུག་གི་འདུག་གཅིག་ནི་ད་རང་གོང་དུ་བཤད་པ་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་ད་ག་རེད། བོད་ནང་ཁུལ། གཙང་པའི་ཕྱོགས་གཏོགས་དང་། དབུས་ཀྱི་སྐྱིད་ཤོད་སྡེ་པའི་དེད་དཔོན་བར་ལ་ནང་ཁུལ་ཐུག་པ་འཁོད་ནས་རང་ནང་ཁུལ་གྱི་ནང་འཁྲུག་ད་གའི་ནང་ལ་ཕྱི་ལོགས་ནས་སུའི་དབང་ལུང་སླེབས་ཡོང་གི་འདུག་ན་ཡང་དེ་ལ་ཡ་ལན་བྱེད་ཡས་ཀྱི་ནུས་པ་དང་གོ་སྐབས་མེད་བསྡད་པ་དེ་གོ་སྐབས་ལ་བཟུང་ནས་ཨ་ནི་དཔུང་འཇུག་བྱས་པ་རེད། བྱས་ཙང་འདི་ཏག་ཏག་དུས་ཚོད་འགྲིག་གི་འདུག་ད་ཕལ་ཆེར་ད་ག་ཡིན་ས་རེད། དེ་ནང་བཤད་སྟངས་བྱས་ན་དེ་འདྲས་ལབ་འདུག་ཨ། ལ་དྭགས་ཀྱི་རྒྱལ་པོའི་མཐའ་མ་དེ། མངའ་རིས་ཆོས་རྒྱལ་རྦད་དེ་གདུང་རྒྱུད་དང་མི་རྒྱུད་ཁོ་རང་དེའི་རྗེས་ལ་མེད་བསྡད་མཁན་ཆགས་བསྡད་འདུག་བ། བྱས་ཙང་དེ་རེད། དམག་ཤོར་གཅིག་པོ་རེད་བསྡད་ཡོད་མ་རེད། དེ་གི་རྗེས་ནས་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་བྱུང་བ་རེད། འདི་རེད། ད་ལྟ་དབང་མེད་ན་ཡང་མི་རྒྱུད་ལྷག་འདི་རེད་ཟེར་ཡ་གི་མི་རྒྱུད་ཡང་ལྷག་མེད། སྟོན་རྒྱུ་མེད་མཁན་འདི་ཕལ་ཆེར་ག་རེ་བྱུང་བ་རེད་ཟེར་དུས། ཨ་ནི་ལ་དྭགས་ཀྱི་མངའ་རིས་དབང་དུ་བསྡུས་ནས་ཨ་ནི་མངའ་རིས་ཀྱི་མཁར་བཙན་པོ་དམ་པ་ཞེ་པོ་ཅིག་ཡོད་པ་དེ་གི་ནང་ལ་ཡ་གི་རྒྱལ་པོ་དང་ཚང་མ་མཁར་ནང་ལ་གབ་བསྡད་ཡོད་རེད་པ། མཁར་ནང་ལ་གབ་བསྡད་ཡོད་པ་དེ་པའི་འོག་ཆུ་འགྲོ་ས་ཆུ་འགྲོ་དེ་ཚོ་བཀག་ཚང་མ་བྱས་ན་ཡང་རྩ་ནས་བརླག་མ་དགོས་པ་བྱས། ཡོད་དུས་ཙང་མཁར་བཙན་པོ་ཞེ་པོ་ཡོད་པ་ཡིན་ཙང་ཨ་ནི་ལ་དྭགས་རྒྱལ་པོས་ག་རེ་བྱས་པ་རེད་ཟེར་དུས་ཡུལ་མི་ཚོ་བསྐོངས་ནས། མངའ་རིས་ཀྱི་ཡུལ་མི་དེ་གྱད་བསྐོངས་ནས་ཨ་ནི་དེ་གྱད་དེ་ལ་མཁར་དང་མཁར་གྱི་ཟུར་གཅིག་ནས་ཨ་ནི་མཁར་དང་མཉམ་པའི་ཡར་རྩིག་པ་རྒྱག་རུ་བཅུག་ནས། ཡར་མཁར་བར་དུ་ཡར་སྙོབ་ཡས་ལ། རྩིག་པ་རྒྱབ་རུ་བཅུག་ནས་ཨ་ནི་མི་མང་དེ་གྱད་དེ་ཞེ་པོ་ཅིག་གི་འུ་ཐུག་ཐབས་ཟད་ཀྱི་ཞེ་པོ་ཅིག་གི་སྡུག་པོ་བཏང་བ་ཡིན་ཙང་། ཨ་ནི་དེ་སྡུག་པོ་དེ་རྒྱལ་པོས་མཐོང་དུས་ཙང་ནས་ད་ངེད་ཀྱི་དོན་དག་ལ་མི་མང་འདི་གཉིས་ཉམ་ཆུང་འདི་འདྲ་ཅིག་གི་མྱོང་དགོས་ཡ་དེ་ད་ཆོ་མི་འདུག་བསམ་ནས་ཨ་ནི་རྒྱལ་པོ་ཐོག་ཁར་མར་མཆོངས་ནས་ཤི་བ་རེད་བྱས་རེད་བ། དེ་འདྲ་ཞིག་ལབ་བསྡད་འདུག་བ། ཤི་བ་ཡིན་ཙང་ཨ་ནི་རྒྱལ་པོ་ཤི་བའི་རྗེས་ལ་ཨ་ནི་མར་ཤོར་གི་རེད་བ། ཕོ་བྲང་ནང་སླེབས་ནས་ཨ་ནི་རྒྱལ་པོའི་ད་ཉེ་འཁོར་གཞན་དག་དེ་གྱད་དེ་ཡ་གི་མཁར་གྱི་ཐོག་ཁ་ནས་རེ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 ་མར་རེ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 ་མར་གཡུགས་ནས། ཨོ་ཡག་པོ་བྱུང་། ཨེག་འཕེན་དགོས། འཕེན་དགོས་ཟེར་བ། འཕངས་ཤོག་ཟེར་གཅིག་འཕངས། ཨོ་ཡག་པོ་བྱུང་ཟེར་གཅིག་གཡུགས་ཟེར་ནས་དེ་འདྲ་ཟེར་མར་གཡུགས་ནས་ཨ་ནི་ཚང་མ་དེ་རྩ་མེད་བཏང་པ་རེད། དེ་ལབ་འདུག་བ། དེ་ལབ་ཡོད་འདུག་བ། དེ་དང་གཅིག་ད་དེ་རྒྱུ་མཚན་ཕེག་ཊར་ཁ་ཤས་གཅིག་འདི། དེ་དུས་ཙང་ནས་དེ་ཉམས་ཆག་འགྲོ་ཡ་དེ། དེ་ཕེག་ཊར་ཆེ་ཤོས་དེ་དེ་ལ་དྭགས་རྒྱལ་པོའི་དམག་གི་ལ་དྭགས་ཀྱི་དམག་དེ། དེ་རེད་ཤག་དེ་དང་མཉམ་དུ་ལ་སཔོར་ཊིང་གཅིག་ག་རེ་ཡོད་རེད་ཟེར་ན་ནམ་རྒྱུན་ཆོས་འབྱུང་བོད་ཀྱི་ལོ་རྒྱུས་ཚོ་དང་ཁ་རྒྱུན་ནང་བཤད་སྟངས་བྱས་ན་ཡང་མངའ་རིས་ཀྱི་ལ་དྭགས་དང་བོད་གཉིས་ཀྱི་མཐའ་མཚམས་ཀྱི་རྒྱལ་ཕྲན་རེད་པ། དེ་རུ་ཐོག་རེད་པ། རུ་ཐོག་གི་རྒྱལ་པོ་དེ་ཡང་ཨ་ནི་དེ་དམག་སླེབས་ཡོང་དུས་ཙང་ནས་རྦད་དེ་ཁོ་རང་རྒྱལ་པོ་ལ་ཁོ་རང་དོགས་འདྲི་འཁྱེར་ནས་ཁོ་རང་མར་བོད་དབུས་ལ་མར་བྲོས་སྟངས་ཅིག་བཤད་ནས་ཅིག་བཤད་ཀྱི་འདུག་བ། ཁ་རྒྱུན་ནང་ཅིག་ཡོད་འདུག་བ། ཟེར་དུས་ཙང་ནས་དེ་གཅིག་བྱུང་ཡོད་ས་རེད། བྱུང་ནས་མཁར་ཞེ་པོ་གཏོར། ཨ་ནི་རྒྱལ་པོའི་མི་རྒྱུད་འདི་དེའི་གདུང་རྒྱུད་ཆད་པ་རེད་བྱས་རེད། ད་ཆད་པ་དེ་གི་སྒང་ལ་གལ་སྲིད་གསོ་གི་ཡིན་ན། འོ་ད་དེ་བྱུང་རིམ་དེ་རང་ན་རེད། དེ་གི་སཔོར་ཊིང་གཅིག་ལ་དྭགས་རང་གི་ལོ་རྒྱུས་ཀྱི་ནང་ལ་ག་རེ་ལབ་ཤག་ཟེར་དུས་འདི་ལབ་འདུག་འདི་ལ་དྭགས་རྒྱལ་རབས་ནང་འདི་རེད། ཚིག་འདི་རེད། སེང་གེ་རྣམ་རྒྱལ་སྐབས་ལ་རེད་བ། གུ་གེ་ཕྱི་འབྲོག་ལ་དམག་མཛད་དེ་ཟེར་བ། ཏི་སེའི་བྱང་རྒྱུད་ཚུན་ཆད་བླངས་འདུག་བ། གུ་གེ་ལ་དམག་རྒྱབ་ཚང་མ་བླངས་པ་རེད་ཟེར་བ། རྟ་གཡག་ར་ལུག་སོགས་ས་གཞི་བཀང་ནས་ཁྱོངས་ཟེར་ལབ་འདུག་དེ། དེ་ཡི་ལ་དྭགས་རང་ས་ཆའི་ནང་རེད། མངའ་རིས་ཀྱི་ས་ཁུལ་ནས་རྟ་དང་གཡག་དང་ར་དང་ལུག་ལ་སོགས་པའི་ནོར་དེ་གྱད་དེ་ཡུལ་ལུང་ཚང་མ། ནོར་དེ་གྱད་ཚང་མ་ཡང་ལ་དྭགས་ལ་ཁྲིད་ནས་ལ་དྭགས་ཀྱི་ལུང་པ་མངའ་རིས་ཀྱི་ཨ་ནི་ཟོག་སེམས་ཅན་གྱི་ཁེངས་རེད་ཟེར་འདི་དེ་ལབ་འདུག་བ། དེ་འདི་མངའ་རིས་ལ་དྭགས་ལོ་རྒྱུས་ནང་རེད་ད། དེ་ལས་སྟེང་དེ་སྟེང་ཟེར་བ་དེ་གི་རྗེས་ལ། གུ་གེ་ནང་ལ་དམག་མཛད་ནས་ཤ་ཝང་དང་ཞ་ཡས་གཉིས་ཀྱིས། ག་རེ་ཟ། མར་ཇག་ལ་བཏང་ནས་ལ་དྭགས་ཐམས་ཅད་གཡག་ལུག་གིས་ཁེངས་སོ་བྱས་ནས་ཟེར་དུས་ཙང་ནས་མངའ་རིས་ནས་དམག་གི་རྒྱལ་ཁ་ཐོབ་པ་དང་དམག་བརྒྱབ་ནས་ཡུལ་ལུང་དབང་དུ་བསྡུས་ནས་ཨ་ནི་ལུང་པ་དེ་གི་ནང་ལ་དཔལ་འབྱོར་གྱི་ག་ཚོད་ཡོད་པ་དེ་ཆ་ཚང་དབང་དུ་བསྡུ་སྟངས་གཅིག་དེ་ནས་ཙམ་མ་ཚད་སླར་ས་ཕ་གི་ངམ་རིང་བར་དུ་ད་རང་ལབ་སོང་། ངམ་རིང་བར་དུ་དབང་དུ་བསྡུ་སྟངས་དེ་ལ་དྭགས་ནང་རྒྱལ་རབས་ནང་ཡོང་གི་འདུག་བ། བྱས་ཙང་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་དེ་གི་ཡས་མས་ལ། ཨ་ནི་བཙན་པོའི་མི་རྒྱུད་དེ་གྱད་དེ་གིས་ལ་དྭགས་ཀྱི་དམག་གི་གདོང་ལེན་རུ་བྱེད་མ་ཐུབ་པ་བྱས། ཨ་ནི་མཐའ་མ་ཕམ་པ་ཡིན་ཙང་མཐའ་མ་ཨ་ནི་གདོང་ལེན་མ་ཐུབ་པ་ཡིན་ཙང་ཏོག་ཙམ་གདོང་ལེན་ཏོག་ཙམ་བྱས་ཡོད་རེད་བ། བྱས་ཙང་མ་ཐུབ་པ་ཡིན་ཙང་མཐའ་མ་དེ་ལ་ཕལ་ཆེར་ ཉམས་རྒུད་ཆེན་པོ་འགྲོ་ཡག་གི་རྩ་བ་དེ་དེ་ཡིན་ས་རེད། ད་དེ་གི་རྗེས་ལ་ཡིན་ན་ཡང་གལ་སྲིད་གསོ་གི་ཡིན་ན། མཁར་ཞིག་རོ་ཆགས་བསྡད་ཡོད་རེད། རེད་བ། མཁར་ཞིག་རོ་ཆགས་བསྡད་ཡོད་རེད། མཁར་ཞིག་རོ་ཆགས་བསྡད་ཡོད་རེད། མཁར་ཞིག་རོ་དེ་ཆགས་བསྡད་ཡོད་པ་དེའི་སྒང་ད་དུང་མཁར་ཞིག་རོ་ཆགས་ཡ་གཅིག་ག་རེ་ཟེར་དུས། ལ་དྭགས་ཀྱི་ས་ཁུལ་འདི་གྱད་འདི་དབང་ལུང་བྱས་ནས། ལ་དྭགས་རྒྱལ་པོའི་མངའ་རིས་ཀྱི་ས་ཁུལ་འདི་གྱད་དབང་ལུང་བྱས་ནས་དབང་གྱུར་བསྡད་ཡོད་པ་དེ་ནས་ལ་དྭགས་ཕར་ཕུད་ཡས་ཀྱི་དོན་དག་ལ་ཨ་ནི་དེ་1681དང་84གི་ལ་བོད་གཉིས་ཀྱི་དམག་ཡོང་དགོས་ཡ་རྒྱུ་མཚན་དེ་རེད་དེ། འདི་རེད། རྒྱུ་མཚན་འདི་རེད། གལ་སྲིད་ལ་དྭགས་ཀྱི་དམག་གིས་མངའ་རིས་དང་བོད་ངམ་རིང་ཕར་གྱི་ས་ཁུལ་འདི་གྱད་དུ་དབང་དུ་བསྒྱུར་མེད་ན། 168184བར་གྱི་ལ་བོད་ཀྱི་དམག་འདི་ཡོང་དགོས་ཡ་ཡོད་མ་རེད། བྱས་ཙང་དམག་འདི་ནམ་རྒྱུན་གང་ལྟར་བཏང་མཁན་དེ་སུ་རེད་ཟེར་དུས་ད་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་ཚུགས་ཚར་བ། དགའ་ལྡན་ཕོ་བྲང་ཚུགས་ནས་དེའི་གི་དམག་དཔོན་ལ་ཨ་ནི་སོག་པོ། དགའ་ལྡན་ཚེ་དབང་ཟེར་དེ་སོག་པོ་རེད། སོག་པོའི་མི་གི་ཧོང་ཐའི་ཇི་གི་བུ་རེད་བ། མཚོ་སྔོན་གྱི་རྒྱལ་པོ་ཧོང་ཐའི་ཇི་གི་བུ་རེད། དེའི་གི་དམག་དཔོན་བྱས་ནས་ཨ་ནི། མངའ་རིས་ཀྱི་ས་ཁུལ་ནས་ལ་དྭགས་ཀྱི་དམག་དང་ལ་དྭགས་ཀྱི་སྟོབས་ཤུགས་འདི་ཕར་ཕྱིར་འབུད་བཏང་བ་རེད། བྱས་ཙང་ཕྱིར་འབུད་བཏང་པ་ཡིན་ཙང་དེ་དུས་ཡང་ལ་དྭགས་ཀྱི་དམག་དེ་གྱད་མཁར་དེ་གྱད་ཀྱི་ནང་ལ་གབ་བསྡད་པ་དེ་གབ་ནས་ཨ་ནི་གབ་འདུག་བ། གབ་པ་ཡིན་ཙང་ཨ་ནི། ག་རེ་ཟ་འདི་གི། ཚང་ད་ལྟ་རྒྱལ་པོ། བོད་དམག་གིས་མཁར་དེ་གྱད་ཡང་བསྐྱར་གཏོར་བཤིག་ཅིག་བཏང་ཡོད་རེད་བ། ལ་དྭགས་ནང་ལོགས་གབ་བསྡད་ཡོད་པ་ཡིན་ཙང་། བྱས་ཙང་གཏོར་བཤིག་ཞེ་པོ་ཕྱིན་ཡོད་རེད། གཏོར་བཤིག་ཕྱིན་པ་དེ་གི་བྱས་ནས་ཨ་ནི་ལ་དྭགས་ཕར་ས་ཁུལ་དེ་གྱད་ནས་ལ་དྭགས་ཀྱི་སྟོབས་ཤུགས་དེ་མངའ་ཐང་དེ་ཕྱིར་འབུད་བྱས་ཚར་བའི་རྗེས་ལ་ཨ་ནི་མངའ་རིས་ཀྱི་ས་ཁུལ་དེ་གྱད་དེ་དགའ་ལྡན་ཕོ་བྲང་གི་ཐད་ཀའི་འོག་ལ་འཛིན་སྐྱོང་བྱས་པ་རེད་བ། ཐད་ཀའི་འོག་ལ་འཛིན་སྐྱོང་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་གི་མངའ་རིས་སྒར་དཔོན་ཟེར་མཁན་དེ་བསྐོས་ནས། མངའ་རིས་སྒར་དཔོན་བསྐོས་ནས་ཨ་ནི་མངའ་རིས་སྒར་དཔོན་གྱི་བརྒྱུད་ནས་དགའ་ལྡན་ཕོ་བྲང་པའི་ཐད་ཀར་འཛིན་སྐྱོང་བྱས་པ་ཡིན་ཙང་། བྱས་པ་རེད། བྱས་པ་ཡིན་ཙང་ད། མངའ་རིས་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ད་དུང་ཡར་ཐུར་མར་ཐུར་གསོ་ཡ་ཡོད་ན་ཡང་དེ་གསོ་ཡ་དེ་དགའ་ལྡན་ཕོ་བྲང་གིས་བྱས་ཡོད་མ་རེད། གལ་སྲིད་བྱེད་ཀྱི་ཡིན་ན། མཁར་དེ་ཚོ་ཞིག་གསོ་བྱས། ཨ་ནི། གདུང་རྒྱུད་ཤི་འགྲོ་མཁན་དེ་གཅིག་ཤི་བ་རེད་དེ། ཡིན་ནའི་དེ་གི་གདུང་རྒྱུད་གཡས་གཡོན་ལ་ཡོད་རེད་བ། གུ་གེ་བ་ལས་ཡ་རྩེ་ལ་ཡོད་རྒྱུ་རེད། ཡར་ཐུར་མར་ཐུར་གུ་གེ་གདུང་རྒྱུད་ཡོད་རེད་བ། རྒྱལ་པོ་ཟེར་ཡ་ད་ག་རེད་བ། གདུང་རྒྱུད་མི་ཚང་གཅིག་གི་ཅིག་པ་རག་ཅིག་ཆད་དུས་གཡས་གཡོན་གྱི་ག་རེ་ཟེར་དགོས་རེད། སྤུན་ཀྱག་ཚོ་དང་ཉེ་འབྲེལ་ཚོ་ནས་ཚུར་བུ་ཚབ་ལེན་ནས་གསོ་གི་ཡོད་རེད། མི་ཚང་རྒྱུན་བསྐྱང་གི་ཡོད་རེད་བ། དེ་བསྐྱང་ཡས་ཀྱི་བྱེད་ཀྱི་ཡིན་ན་བྱེད་ཐུབ་ཡས་ར་ཅིག་རེད་དེ། ཡིན་ནའི་བྱེད་དགོས་ཡས་ཀྱི་དགོས་པ་མེད་ཡིན་གྱི་རེད་བ། ནི་དེ་དགའ་ལྡན་ཕོ་བྲང་བྱས་ཡོད་མ་རེད། བྱས་མེད་པ་ཡིན་ཙང་དེ་ནས་བྱས་ནས་ཨ་ནི་མངའ་རིས་ཀྱི་ས་ཁུལ་དེ་གྱད་དགའ་ལྡན་ཕོ་བྲང་གི་ཐད་ཀའི་ཨ་ནི་འོག་ལ་འཛིན་སྐྱོང་བྱས་པ་ཡིན་ཙང་། ཨ་ནི་དེ་ནས་བྱས་ནས་མངའ་རིས་ཆོས་རྒྱལ་ཟེར་ཡས་དེ་གདུང་རྒྱུད་ཨ་ནི་ཁོ་རང་ཤུལ་ཁོ་རང་མེད་པ་བྱས། ཨ་ནི་མཁར་དེ་གྱད་དེ་ཉམས་ཆག་ཕྱིན་པ་དེ་གྱད་དེ་ལ་ཡང་ཞིག་གསོ་དང་བདག་གཉེར་བྱེད་མཁན་མེད་པ་ཡིན་ཙང་ཁོ་ཞིག་པོ་ཞིག་རེད། ཁོ་རང་ག་རེ་ཟེར་དགོས་རེད། ཉམས་ཆག་ལ་ཕྱིན་པ་ཡིན་ཙང་ད་ད་ལྟ་གྱང་གོག་རང་ལྷག་བསྡད་འདུག་ག། འོ་འདུག་བྱས་ནས་འཇིག་སྟངས་དེ་ཡིན་པ་འདྲ། བྱས་ཙང་འདི་གི་ནང་ལ་འཇིག་སྟངས་དང་བརྒྱུད་རིམ་དེ་གི་ནང་ལ་འབྲེལ་བ་འདི་ལ་དྭགས་དང་འབྲེལ་བ་ཡོད་རེད། ལ་དྭགས་རྒྱལ་པོ་དང་། ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་དེ། སེང་གེ་རྣམ་རྒྱལ་ལ་དྭགས་ཀྱི་རྒྱལ་རབས་བཤད་ཡོང་དུས་ཙང་ནས་ལ་དྭགས་རྒྱལ་པོའི་རྒྱལ་རབས་ཀྱི་ཆ་ནས་བྱས་ན་སེང་གེ་རྣམ་རྒྱལ་བྱས་རྗེས་ཆེན་པོ་རེད། ལ་དྭགས་རྒྱལ་རབས་ཐོག་ལ་མངའ་ཐང་ཆེན་པོ་བྱས། གཡས་གཡོན་གྱི་ཡུལ་ལུང་མང་པོ་དབང་དུ་བསྡུས། ཨ་ནི་ལུང་པའི་ནང་ལ་དཔལ་འབྱོར་དཔེར་ཡུལ་ལུང་ཚང་མ་ར་ལུག་གིས་ཁེངས་ཡོང་ཡ་བཟོས་ན་མི་ཡུལ་མི་ལ་དཔེ་ཕན་ཐོགས་རེད་པ། དེ་ཆབ་སྲིད་ཟེར་ནི་སོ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 ་རེད་པ། དེ་རེད། ཕན་ཐོགས་རེད། ད་ཡིན་ན་ཡང་གཡས་གཡོན་གྱི་ཁྱིམ་མཚེས། ཨ་ནི་གཡས་གཡོན་གྱི་ཁྱིམ་མཚེས་བྱས། ཨ་ནི་ད་སྤྱིར་བཏང་ནས་ནམ་རྒྱུན་ང་ཚོ་སྤུན་ཉེ་དང་ག་རེ་ཟེར་དགོས་རེད། སྤུན་དང་ཉེ་འབྲེལ་དེ་གྱད་དེ་བརྩི་ཡ་དེ་མི་རབས་བདུན་ཡིན་ན་ཅིག་བརྩི་དགོས་རེད་པ། ད་དེ་མི་རབས་བདུན་ལས་ན་ལྷག་ཕྱིན་ཚར་བ། ཡིན་རྒྱུ་བཙན་པོའི་གདུང་རྒྱུད་ཡིན་པ་གཅིག་པ་རེད། ད་མི་རབས་བདུན་ལྷག་ཕྱིན་ཚར་བ་ཡིན་ཙང་ཞེ་པོ་ཧ་ལས་དགོས་ཡ་བརྩི་དགོས་ཡ་ཆ་བཞག་དགོས་ཡ་གལ་མེད་ཡིན་གྱི་རེད་པ། ད་འདུག་བྱས་ནས་ཉམས་རྒུད་འགྲོ་རྒྱུ་རྒྱུ་མཚན་དེ་ཡིན་ས་རེད། འདུག་བྱས་ནས་ཕྱིན་སྟངས་དེ་རེད། བྱས་ཙང་ད་དེ་རྡོག་རྡོག་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་འདི་གལ་ཆེན་པོ་ཞིག་འདུག་བསམ་འདུག། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། མངའ་རིས་ཆོས་རྒྱལ་ཟེར་ནའི་རེད། གུ་གེ་ཆོས་རྒྱལ་འདི་གྱད་འདི། ཕལ་ཆེར་ང་ཚོ་བསྟན་པ་ཕྱི་དར་སྐབས་ཀྱི་ལོ་རྒྱུས་བཤད་ཡོང་དུས་ཙམ་ཕལ་ཆེར་ཅིག་སྐབས་དེ་དུས་ཀྱི་བོད་སྤྱི་ལ་དབང་བའི་རྒྱལ་པོ་ཕལ་ཆེར་འདི་ཡིན་པའི་བཟོ་འདྲ་ཅིག་རེད་པ། འདི་ཡིན་པའི་བཟོ་འདྲ་ཅིག་དེ་རེད་དེ་ཡོད་མ་རེད་པ། བྱས་ཙང་ཁོ་རང་སླེབས་ཡས་འདི་ཁོ་རང་གི་བྱས་རྗེས་རེད་པ། འདི་ཆ་ནས་ཨ་ནི་དེ་རེད། ཨ་ནི་ད་སྤྱིར་བཏང་ནས་གུ་གེ་གདུང་རྒྱུད་བཙན་པོའི་གདུང་རྒྱུད་རྒྱུན་ཆད་ན་ཡང་ཞེ་པོ་ཧ་ལས་སྐད་མི་འདུག་པ། གུ་གེ་གདུང་རྒྱུད་གཅིག་པོ་མ་རེད། བོད་བཙན་པོའི་ཨ་ནི་གདུང་རྒྱུད་བོད་མདོ་སྨད་ཡུལ་ལུང་མང་པོ་ལ་ཡོད་པ་དེ་གྱད་འདི་ད་དེང་སང་ དབུས་ལ་ཡོད་མཁན་གྱི་ལྷ་རྒྱ་རི་འདི་བཙན་པོའི་གདུང་རྒྱུད་རེད་ཟེར་ད་ལྟ་ཅིག་ངོས་འཛིན་རེ་གནང་བསྡད་ཡ་ཅིག་འདུག་ག། འདི་མ་གཏོགས་གཞན་འདི་དང་འདི་ཆགས་པ་བཙན་པོའི་གདུང་རྒྱུད་ཀྱི་ཨ་ནི་མི་རྒྱུད་རེད་ཟེར་ནས་ཁྱིམ་ཚང་མཛུབ་བཙུགས་རྒྱུ་ཡོད་ཟེར་ཁག་པོ་རེ་ཅིག་འདུག་ག། མཛུབ་བཙུགས་རྒྱུ་ཡོད་པ་ཧ་ལས་གལ་ཡོད་མ་རེད་པ། ཁོའི་ལག་པ་ལ་དབང་ལུང་དང་ཅིག་གལ་མེད་ན། ཨ་ནི་གལ་ཡོད་མ་རེད་པ། བྱས་ཙང་གཞན་དག་ཚོའི་མང་པོ་ཚང་མ་ག་ལེ་ག་ལེ་ཁོ་རང་དུས་ཚོད་ཀྱི་འགྱུར་བ་ཕྱིན། ཆབ་སྲིད་ཟེར་ཡ་དེ་དུས་ཚོད་དུས་ཚོད་དུས་ཚོད་ཀྱི་འགྱུར་བ། ཆབ་སྲིད་དང་བསྟུན་ནས་འགྱུར་བ་འགྲོ་ཡ་རེད། དབང་སྒྱུར་མི་སྣ་འདི་གྱད་འདི་རྒྱལ་པོ་ཡིན་ནའི་རེད། སྔ་མོ་ཡིན་ན་རྒྱལ་པོ་རེད། ད་དེང་སང་ཡིན་ན་ད་ག་རེ་ཡིན་ན་མིང་ག་རེ་བཏགས་ན་ཡང་ཡུལ་ལུང་ལ་དབང་སྒྱུར་བྱེད་མཁན་གྱི་མི་སྣ་དེ་གྱད་འདི་དུས་ཚོད་དུས་ཚོད་ཀྱི་ལུང་པའི་ནང་ལ་དང་ལུང་པའི་ནང་གི་དང་གཡས་གཡོན་གྱི་ཆབ་སྲིད་ཀྱི་འཕོ་འགྱུར་ཇི་ལྟར་ཕྱིན་པ་དེ་དང་མཉམ་དུ་གྲོས་བསྟུན་ནས་ཁོ་ཚོ་འགྱུར་བ་འགྲོ་ཡ་རེད་ཅེས་རེད། འགྱུར་བ་འགྲོ་ཡ་རེད་མ་གཏོགས་ཨ་ནི་འདི་གཅིག་གི་གདུང་རྒྱུད་རེད་ཟེར་ནས་ཨ་ནི་བསྐལ་པ་མ་འཇིག་བར་དུ་ཁོ་ཚོ་གནས་བསྡད་མཁན་མ་རེད་པ། གནས་དགོས་ཡ་གལ་ཆེ་མ་རེད། གནས་གནས་ཀྱི་མ་རེད། ཨ་ནི་ཁོ་ཚོ་མ་གནས་པ་རེད། བྱས་ཙང་དེ་རེད། ད་དེ་ཕལ་ཆེར་བཞག་བཞག་ན།